རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། རེས་གཟའ་མིག་དམར་ཉིན་ལ་ལེ་པ་ནན་དང་སི་རི་ཡ་ནང་གི་ས་ཁུལ་ཁག་ཅིག་གི་ནང་དུ་བརྡ་འཇུག་འཕྲུལ་ཆས་སམ་དབྱིན་སྐད་དུ་ཕེ་ཇར་ཞེས་པ་སྟོང་ཕྲག་མང་པོ་དུས་གཅིག་ལ་འབར་གས་བྱུང་ནས། སྤུ་གུ་གཉིས་དང་ཧེ་ཛི་བོ་ལ་འཐབ་མོ་བ་མི་10བཅས་ཁྱོན་མི་12ཅིག་འདས་སུ་བཏང་ཡོད་པ་དང་། གཞན་མི་3000ལྷག་ལ་རྨས་སྐྱོན་ཕོག་ཡོད་པའི་གྲས་སུ། ལེ་པ་ནན་ནང་དུ་བཅའ་སྡོད་ཨི་རན་གྱི་གཞུང་ཚབ་ཀྱང་ཚུད་ཡོད་འདུག་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ལ་ལེ་པ་ནན་ལྷོ་རྒྱུད་དང་བེ་རུ་ཏི་ལྷོ་རྒྱུད་ཀྱི་ས་ཁུལ་ཁག་ཅིག་གི་ནང་དུ། ལག་ཐོག་བརྡ་འཇུག་འཕྲུལ་ཆས་འབར་གས་བྱུང་ནས་ཉུང་མཐའ་ཡང་མི་14རྐྱེན་འདས་དང་མི་450ལྷག་ལ་རྨས་སྐྱོན་བྱུང་འདུག་འབར་གས་དོན་རྐྱེན་དེ་གཉིས་ཀྱི་རྐྱེན་པས་ད་ལྟ་དཀྱིལ་ཤར་ས་ཁུལ་གྱི་འཁྲུག་རྩོད་དེ་བཞིན་རྒྱ་སྐྱེད་འགྲོ་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད། ཨ་རིའི་མཉམ་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ད་ལྟ་ས་གནས་སྨན་ཁང་གིས་ཛ་དྲག་མྱུར་སྐྱོབ་བྱེད་ས་ལ་ནད་པས་ཁེངས་ཡོད་པ་དང་། ནད་པ་འགའ་ཤས་ལ་སྲོག་གི་ཉེན་ཁ་ཡོད་པས་ས་གནས་སྨན་ཁང་མང་པོ་ཡིས་མི་ཚོ་ལ་ཁྲག་ཞལ་འདེབས་འབུལ་དགོས་པའི་རེ་འབོད་བྱེད་བཞིན་པ་རེད། དེ་བཞིན་དུ་ལེ་པ་ནན་འཕྲོད་བསྟེན་ལས་ཁུངས་ཀྱིས་ཀྱང་སྨན་ཁང་ཚང་མས་ཛ་དྲག་མྱུར་སྐྱོབ་བྱེད་དུས་དོགས་ཟོན་བྱེད་དགོས་པ་དང་། ད་ལྟ་ལག་ལ་བརྡ་འཇུག་འཕྲུལ་ཆས་རིགས་དེ་ཡོད་མཁན་ཚོས་བེད་སྤྱོད་གཏོང་མཚམས་བཞག་དགོས་པའི་ཉེན་བརྡ་བཏང་འདུག་ལེ་པ་ནན་གྱི་མཐོ་རིམ་དཔོན་རིགས་ཚོས་བརྗོད་དོན་བྱས་ན། AP924རྟགས་ཅན་གྱི་བརྡ་འཇུག་འཕྲུལ་ཆས་དེ་དག་ནི་ཧེ་ཛི་བོ་ལ་ཚོགས་པས་ད་ལོའི་ལོ་འགོ་ཙམ་ལ་ཐའེ་ཝན་གྱི་གོ་ར་ཕོ་ལོ་བཟོ་ཚོང་ཁང་ནས་ཉོ་སྒྲུབ་བྱས་རྗེས། ནང་འདྲེན་བྱས་པའི་ལམ་བར་ནས་ཨེ་ཟི་རལ་གསང་བའི་ལས་ཁུངས་ཀྱིས་ཧེ་ཛི་བོ་ལ་ལ་རྩ་གཏོར་བཏང་ཆེད་གྲངས་འབོར་5000ཙམ་གྱི་ཡོད་པའི་འཕྲུལ་ཆས་དེ་དག་ནང་དུ་འབར་རྫས་བཅུག་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག་འོན་ཏེ་ཐའེ་ཝན་གྱི་བཟོ་ཚོང་ཁང་གོ་ར་ཕོ་ལོ་གིས་རེས་གཟའ་ལྷག་པའི་ཉིན་ལ། ལེ་པ་ནན་ནང་དུ་འབར་གས་བྱུང་བའི་AP924རྟགས་ཅན་གྱི་འཕྲུལ་ཆས་དེ་དག་ནི་བུ་ད་ཕེ་སི་ལ་ཡོད་པའི་ཧང་གྷ་རི་གི་བཟོ་ཚོང་ཁང་BAC་གིས་ཐོན་སྐྱེད་བྱས་པ་ཞིག་ལས། ཐའེ་ཝན་བཟོ་ཚོང་ཁང་གིས་འབར་གས་བྱུང་བའི་འཕྲུལ་ཆས་དེ་དག་ཐོན་སྐྱེད་རྩ་བ་ནས་བྱས་མྱོང་མེད་ཅེས་བརྗོད་འདུག 这个产品，该这个产品不是阿波罗的该有的产品。 གཞན་ཡང་རོའི་ཊར་གསར་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ད་ལན་བརྡ་འཇུག་འཕྲུལ་ཆས་སྟོང་ཕྲག་མང་པོ་དུས་གཅིག་ལ་འབར་གས་བྱུང་བ་དེ་ནི་དུས་ཡུན་རིང་པོ་ལ་འཆར་གཞི་འཐེན་པ་ཞིག་དང་། ཧེ་ཛི་བོ་ལ་དཔོན་རིགས་ཤིག་གིས་དོན་རྐྱེན་དེ་ནི་ཨེ་ཟི་རལ་དང་དམག་ལངས་ནས་ལོ་གཅིག་ལྷག་གི་རིང་ལ་ཁོ་ཚོའི་ངོས་ནས་བདེ་སྲུང་སྐོར་གྱི་འཐུས་ཤོར་ཆེ་ཤོས་ཤིག་ཡིན་པ་ངོས་ལེན་བྱས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཁ་སང་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ལ། ལེ་པ་ནན་ནང་གི་འབར་གས་དོན་རྐྱེན་སྐོར་ལ་ཨ་རིའི་ངོས་ནས་ཆ་རྒྱུས་གཏན་ནས་མེད་ཅིང་། ཨ་རི་དེའི་ནང་དུ་མཉམ་ཞུགས་ཀྱང་བྱས་མེད། ཕྱོགས་སོ་སོ་ཡི་འཁྲུག་འཛིང་རྒྱ་ཆེ་རུ་འགྲོ་རྒྱུ་མི་རུང་བའི་རེ་སྐུལ་བྱས་འདུག United States did not know about, nor was it involved in. རེས་གཟའ་ལྷག་པའི་ཉིན་ལ་ཧེ་ཛི་བོ་ལ་དཔོན་རིགས་ཀྱིས་ཁོ་ཚོ་ཡི་འབར་གས་དོན་རྐྱེན་དེ་ལ་རྒོལ་ལན་ཆེད་དུ་ཨེ་ཟི་རལ་དམག་ཐོག་ལ་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་བཏང་ཡོད་པ་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།